རྒྱས་ཚོའི་གྲོགས་པོ་གྲོགས་མོ་ཚང་མ་ལོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་བདུན་ཕྲག་གཅིག་ནང་ང་རང་ཚོ་དཔེ་དེབ་ཀློག་ཡས་ཀྱི་དུས་ཚོད་དེ་སླེབས་སོང་ང་། སྒྲུང་འདི་ག་རེ་ཀློག་ཡས་ཡིན་ཞུས་པ་ཡིན་ན། སྒྲུང་དེའི་འགོ་བརྗོད་དེ་ག་རེ་འདུག་ལབ་ཡིན་ན། ངང་པ་དང་རུས་སྦལ། སྒྲུང་འདི་ཡིན་པས་ན་ང་རང་ཚོ་ད་ཆུང་ཆུང་གི་དུས་མང་པོ་ཞེ་དྲག་གོ་ཚར་ཡོད་རེད་ལ་ནི། བསླབ་བྱ་ཡག་པོ་ཞེ་དྲག་ལེན་ཡོད་རྒྱུ་གི་སྒྲུང་ཅིག་རེད་ཤག་བྱས་ཙང་ངས་འདི་ཁྱེད་རང་ཚོ་ཀློག་ཚར་བའི་རྗེས་སུ་ཨ་ནི་སྒྲུང་འདི་མར་བཤད་ཡིན་ད། ཨ་ནི་དང་པོ་དེ་ཁྱེད་རང་ཚོས་ནི་སྙན་ཆོག་ཀྲོང་ཀྲོང་བྱས་གུས་མོ་ང་ལ་སྐར་མ་ཁ་ཤས་ཤིག་གསན་རོགས་གནང་། དེ་ནང་བཞིན་གྱི་ཨ་ནི་དེ་རིང་གི་སྒྲུང་འདི་པར་དང་ཚང་མ་ལོ་འདི་པ་ཅིག་ལ་བཞག་བཞག་ཡིན། བྱས་ཙང་ཁྱེད་རང་ཚོས་བརྙན་ཐུང་འདི་གཟིགས་ཀྱི་གཟིགས་ཀྱི་ཨ་ནི་སྒྲུང་དེ་ང་རང་ཚོ་ལྷན་དུ་ཀློག་ཡིན་ད། མ་རེད་པས། ངང་པ་དང་རུས་སྦལ། བསླབ་བྱ། བླུན་པོ་མཁས་པའི་ངག་མི་ཉན། དེ་ལས་ཉེས་སྐྱོན་འོས་པ་ཐོབ། ངང་པའི་ངག་བཞིན་མ་ཉན་པས། རུས་སྦལ་ཁ་ལས་ལྷུང་ཞེས་གྲགས། ས་སྐྱ་ལེགས་བཤད། གནའ་སྔ་མོ་མཛེས་ཤིང་ལྟ་ན་སྡུག་པའི་རྫིང་བུ་ཞིག་ནང་། རུས་སྦལ་གཅིག་དང་ངང་པ་གཉིས་འཚོ་བཞིན་ཡོད། དུས་ནམ་ཞིག་ལ། ཐན་པ་ཚབས་ཆེན་ཞིག་བྱུང་སྟེ་རྫིང་བུ་དེ་སྐམ་ལ་ཉེ་བར་གྱུར། སྐབས་དེར་ངང་པ་གཉིས་ཀྱིས་ད་ནི་མྱུར་དུ་ཐག་རིང་གི་རྫིང་བུ་ཞིག་ལ་གནས་སྤོ་དགོས་ཞེས་གྲོས་མོལ་བྱས། སྐད་ཆ་དེ་རུས་སྦལ་གྱིས་ཐོས་པས། བདག་གནས་དེ་ནས་ཐར་དགོས་ན་ངེས་པར་དུ་ངང་པ་གཉིས་ལ་བརྟེན་དགོས་སྙམ། ཕྱི་ཉིན་རུས་སྦལ་གྱིས་ངང་པ་གཉིས་ལ། ང་ཚོ་གནས་དེར་ལོ་མང་པོ་ལྷན་དུ་བསྡད་ཡོད་པས། གྲོགས་པོ་གཉིས་ཀྱིས་ང་མ་བཞག་པར་འཁྱེར་རོགས་གནང་ཞེས་བཤད། ངང་པ་གཉིས་ཀྱིས་རུས་སྦལ་ལུས་ལྕི་ཞིང་འགྲོ་འདོད་ལངས་པ་ཤེས་ནས། ངེད་གཉིས་ཀྱིས་ཁྱེད་ཇི་ལྟར་འཁྱེར། དེ་བས་ཁྱེད་རང་གིས་ཐབས་ཤེས་ཅིག་བཙལ་ན་ལེགས་ཞེས་བཤད། ངང་པ་གཉིས་འཕུར་མ་ཐག་རུས་སྦལ་གྱིས་ད་ནི་འཆི་རྒྱུ་ལས་ཐབས་མི་འདུག་སྙམ་ནས་སྐད་ཆེན་པོས་ངུས། ངུ་སྐད་དེ་ངང་པ་གཉིས་ཀྱིས་ཐོས་པས། ཕྱིར་ཡོང་ནས་ངེད་གཉིས་ཀྱིས་ཁྱེད་ལ་རོགས་པ་མ་བྱས་པ་མིན། དངོས་གནས་ཐབས་ཤེས་མི་འདུག་ཅེས་སྨྲས། ཡུད་ཙམ་བསམ་བློ་བཏང་རྗེས། རུས་སྦལ་གྱིས་ང་ཐབས་ཤེས་ཅིག་རྙེད་བྱུང་། ཁྱོད་གཉིས་ཀྱིས་དབྱུག་པ་འདི་ཁར་བཟུང་ནས་འཕུར་དང་། ངས་དབྱུག་པའི་དཀྱིལ་ལས་སོ་བརྒྱབ་ནས་ཡོང་ཆོག་ཞེས་སྨྲས། ངང་པ་གཉིས་ཀྱིས་རུས་སྦལ་ལ། ཁྱེད་ཀྱི་ཐབས་ཤེས་དེ་ཡག་པོ་འདུག་འོན་ཀྱང་། ཁྱེད་ཀྱིས་སྐད་ཆ་གཅིག་ཀྱང་མ་ཤོད་ཅེས་བཤད། ངང་པ་གཉིས་ཀྱིས་རུས་སྦལ་འཁྱེར་ནས་འཕུར་འགྲོ་སྐབས། མི་རྣམས་ཀྱིས། ལྟོས་དང་། ངང་པ་གཉིས་ཀྱིས་རུས་སྦལ་གཅིག་འཁྱེར་འགྲོ་གི་འདུག་ཅེས་སྐད་བརྒྱབ་པ་རེད། དེ་རུས་སྦལ་གྱིས་ཐོས་འཕྲལ། ང་རྒྱལ་ལངས་ཏེ་སྨྲས་པས། དེ་ནི་ངའི་ཐབས་ཤེས་ཡིན། ཞེས་བཤད་མ་ཐག་ས་ལ་ལྷུང་སྟེ་ཤི་བ་རེད། ངང་པ་དང་རུས་སྦལ་གྱི་སྒྲུང་ཐུང་ཐུང་དེ་ཀློག་མཚམས་འདི་དེ་བཞག་ཡིན། སྒྲུང་འདི་ག་འདྲ་ཡིན་མེད་ཁྱེད་རང་ཚོ་ལ་ཞུས་བྱས་པ་ཡིན་ན། གནའ་སྔ་མོ་སྔ་མོ་ཅིག་ལ་ཨ་ནི་རྫིང་བུ་ཅིག་ཡོད་རེད་ས། རྫིང་བུ་དེ་ལ་ཨ་ནི་རྦད་དེ་རྫིང་བུ་མཛེས་སྡུག་ལྡན་པ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་ས། རྫིང་བུ་སྙིང་རྗེ་མོ་ཅིག་ནང་ལ་ཨ་ནི་ངང་པ་གཉིས་དང་རུས་སྦལ་གཅིག་བསྡད་བསྡད་ཡོད་རེད་ས། ཁོ་ཚོ་འཚོ་བ་སྐྱེལ་བྱས་བསྡད་ཡོད་རེད་ས། སྐྱིད་པོ་བྱས་ནས། ཡིན་ནའི་ལས་ཨ་ནི་སྟབས་མ་ལེགས་པ་ཞིག་ལ་ཨ་ནི་རྫིང་བུ་དེ་ལ་ཨ་ནི་ཆུ་ཡོད་རྒྱུ་དེ་ལ་ས་ཆ་དེ་ལ་ཡིན་པ་ཡིན་ན་ཨ་ནི་ཐན་པ་བརྟེན་ནས་ད་ཆར་པ་མ་བཏང་འདྲ་བྱེད་དུས་ཙམ་པས་སྐམ་འགྲོ་འདུག་ག་ས་ཆ་དེ་ཚོ་རྦད་སྐམ། ཨ་ནི་ས་ཆ་སྐམ་པས་ནི་མེ་ཏོག་དང་རྩི་ཤིང་དང་དེ་ཚོ་ཚང་མ་ལོ་སྐྱེ་ཐུབ་མ་རེད་པ། བྱས་ཙང་འོང་དུ་བྱས་ཐན་པ་བརྟེན་དུས་ཙམ་པས་ཨ་ནི་ངང་པ་དང་དེ་ཚོ་རུས་སྦལ་དང་དེ་ཚོ་ཆུ་ལ་བརྟེན་ནས་འཚོ་བ་སྐྱེལ་དགོས་རེད་པ། བྱས་ཙང་ཆུ་མེད་པ་ཡིན་ན་ཨ་ནི་ཤི་ཡས་རང་རེད་པ། བྱས་ཙང་འོང་དུ་བྱས་ཐན་པ་བརྟེན་པ་རེད་ས། རྫིང་བུ་དེ་རྦད་དེ་སྐམ་ལ་ཉེ་བ་ལ་ད་སྐམ་འགྲོ་བྱེད་བསྡད་ཡོད་རེད། ད་རྦད་དེ་ག་ལེ་གི་ཆུ་ཉུང་ཉུང་ཉུང་འགྲོ་གི་རེད། ཆར་པ་མ་བཏང་གནམ་གཤིས་ཚ་པོ་སྟོན་བྱེད་དུས་ཙམ་པས་ཆུ་ཏོག་ཙམ་ཡོད་རྒྱུ་དེ་སྐམ་འགྲོ་འདུག་ག་འོང་དུ་བྱས། ཨ་ནི་རྫིང་བུ་དེ་རྦད་དེ་སྐམ་འགྲོ་བྱེད་བསྡད་ཡོད་རེད་ས། སྐབས་དེར་ངང་པ་གཉིས་ཀྱིས་ད་ནི་མྱུར་དུ་ཨ་ནི་དེ་དུས་འདུག་བྱེད་དུས་ཙམ་པས་ངང་པ་གཉིས་སྐད་བཤད་ཡིན་ས་ར། ཁོ་གཉིས་གཉིས་སྐད་བཤད། ད་ང་ཚོ་འདི་ནས་ས་ཆ་འདི་ནས་མ་ཐོན་པ་ཡིན་ན་དངོས་གནས་ཁོ་རང་ང་ཚོ་འདི་ལ་བསྡད་པ་ཡིན་ན་ད་ཤི་ཡས་རང་རེད་ཤག་ཨ་ནི་ཆུ་མེད་པ་ཡིན་ན་ཁོ་ཚོ་འཚོ་བ་སྐྱེལ་ཐུབ་ས་མ་རེད། ཤི་གི་རེད་ཟེར་བས་དེ་ནི་གྲོས་བསྡུར་བྱས་བསྡད་ཡོད་ས་ར། གྲོས་བསྡུར་བྱས་བསྡད་རྒྱུ་དེ་ཡིན་པ་ཡིན་ན་གྲོས་མོལ་བྱས་པ་དེ་ནི་རུས་སྦལ་གྱིས་གོ་རེད་ས། ཨ་ཁུ་རུས་སྦལ་དང་ངང་པ་མཉམ་དུ་བསྡད་ཡོད་འདུག་ག་ད་ལྟ་རྫིང་བུ་དེ་ནང། སྐད་ཆ་དེ་རུས་སྦལ་གྱིས་གོ་བ་རེད་ས། དེ་ནས་ནི་གོ་དུས་ཙམ་པ་ཡིན་པས་ན། རུས་སྦལ་གྱིས་ག་རེ་བསམ་འདུག་ལབ་ཡིན་ན། འོ་ད་ང་རྫིང་བུ་དེ་ནས་ཁ་བྲལ་བ་ལ་དངོས་གནས་ངང་པ་དེ་གཉིས་ལ་མ་བསྟན་པ་ཡིན་ན་ནི་ཡོང་ས་མ་རེད་བསམ་ཤག་ག་རེ་བྱས་ནས་ལབ་ཡིན་ན། རུས་སྦལ་དེ་གཅིག་ནས་གོམ་པ་རྒྱག་དུས་ཙམ་པ་རྦད་དེ་འགོར་པོ་ཞེ་དྲག་ཡོད་རེད་པ། ག་ལེ་ག་ལེ་ག་ལེ་འགྲོ་གི་རེད་པ། རུས་སྦལ་དེ་ཡིན་པ་ཡིན་ན། གཉིས་ནས་ཡིན་པ་ན་རུས་སྦལ་ལ་གཤོག་པ་ཡོད་མ་རེད་པ། བྱས་ཙང་ཨ་ནི་ས་ཆ་གཅིག་ནས་གཅིག་ལ་འགྲོ་ཡས་དེ། ཐག་རིང་པོ་གཅིག་ལ་འགྲོ་ཡས་དེ་རུས་སྦལ་ལ་ནམ་ཡང་ཨ་ནི་ཡོང་མ་སྲིད་པ་ཅིག་རེད་པ། ཁག་པོ་ཞེ་དྲག་རེད་པ། བྱས་ཙང་ཨ་ནི་གལ་སྲིད་རུས་སྦལ་གོམ་པ་རྒྱབ་ཕྱིན་པ་ཡིན་ནའི་ལས་ལམ་ཁ་ལ་ཤི་ཡས་ཉེན་ཁ་ཡོད་རེད་པ། འོ་འདུག་བྱས་ཨ་ནི་ཐག་རིང་པོ་ཅིག་ལ་འགྲོ་ཡས་ལ་ལམ་སང་སླེབས་ཅིག་ལ་མགྱོགས་པོ་སླེབས་ཅིག་ལ་ཨ་ནི་སུ་ལ་བཙལ་ཏེ་ཡོད་རེད་ལབ་ཡིན་ན། ངང་པ་གཉིས་ལ་ཡོད་རེད། ག་རེ་བྱས་ནས་ལབ་ཡིན་ན་ཁོ་གཉིས་ལ་གཤོག་པ་ཡོད་རེད་པ། བྱས་ཙང་ཨ་ནི་རུས་སྦལ་གྱི་སེམས་ནང་འོ་ད་ང་ས་ཆ་འདི་ནས་ཁ་བྲལ་ལ་ཨ་ནི་ཁོ་གཉིས་གཉིས་ལ་མ་བསྟན་པ་ཡིན་ན་ཡོང་ས་མ་རེད་བསམ་འདུག་སང་ཉིན་དེ་རུས་སྦལ་གྱིས་ག་རེ་ལབ་འདུག་ལབ་ཡིན་ན། ཅོ་ངང་པ། ཅོ་ངང་པ། ད་ང་ཚོ་ས་ཆ་འདི་ལ་དངོས་གནས་ནང་མི་གཅིག་ནང་བཞིན་ནི་རྒྱུན་རིང་པོ་ཞིག་བསྡད་བྱས་བསྡད་རེད་པ། བྱས་མཉམ་དུ་བསྡད་དུས་ཙམ་པ་ནི་ད་ང་དེ་མ་བཞག་ཨ། སེམས་པ་སྐྱོ་པོ་བྱས་ལབ་རེད་ས། ནི་རུས་སྦལ་གྱིས་འདི་ལབ་དུས་ཙམ་པ་ད་རུས་སྦལ་ལ་ནི་གཤོག་པ་ཡོད་མ་རེད་པ། ངང་པ་འདི་གཉིས་ལབ་ཤག་ནི་ཁྱེད་རང་གཟུགས་པོ་ལྗིད་ཁོག་ལྗིད་པོ་རེད་པ། ང་གཉིས་གཉིས་ག་འདྲ་འཁྱེར་དགོས་རེད་ལབ་འདུག་ག་ཁོ་གཉིས་གཉིས་ནི་གཤོག་པ་མ་ཞིག་ཡོད་མ་རེད་པ། ག་འདྲ་འཁྱེར་དགོས་རེད་འདུག་བྱས་རུས་སྦལ་ལབ་འདུག་ག་འོ་འདུག་ལབ་དུས་ཙམ་པ་ངང་པ་དེ་གཉིས་གཉིས་གནམ་ལ་འཕུར་ནས་འགྲོ་འདུག་ག་གནམ་འཕུར་ཕྱིན་འདུག་ག་གནམ་འཕུར་བྱས་འགྲོ་དུས་ཙམ་པ་ནི་རུས་སྦལ་སྐད་ཆེན་པོ་བརྒྱབ་ནས་ངུས་ཤག་ཨ་ལབ་ནས་ངུས་འདུག་ག་ངུ་དུས་ཙམ་པ་ནི་ངུ་སྐད་ཆེན་པོ་དེ་ང་ཚོ་ངུ་དུས་ཙམ་པ་སེམས་པ་སྐྱོ་བོ་འདྲ་ཞིག་དུས་ཙམ་པ་ངུ་དུས་ཙམ་པ་མིག་ཆུ་ངུ་དུས་ཙམ་པ་ནི་སྐད་ཆེན་པོ་ཞེ་དྲག་འདུག་ག་སྐད་ཆེན་པོ་འདུག་ག་ངུ་འདྲ་ཞིག་དུས་ཙམ་པ་འོ་དེ་སྐད་དེ་གོ་འདུག་ག་སྐད་གོ་དུས་ཙམ་པ་མར་རང་འཇགས་སླེབས་ཤག་ཨ་ནི་རུས་སྦལ་སྐད་ཆེན་པོ་བྱས་མར་སྐད་ཆེན་པོ་བྱས་ངུ་རྒྱུ་དེ་ནི་གོ་བ་རེད་པ། ངང་པ་དེ་གཉིས་ཀྱིས་མར་རང་འཇགས་སླེབས་ཤག་སེམས་ཀྱིས་མ་བཟོད་བྱས། ག་རེ་བྱས་ལབ་ན་ཁོ་ཚོ་ས་ཆ་གཅིག་ལ་འཚོ་བ་སྐྱེལ་ནས་ནི་མང་པོ་གཤིབ་བྱས་རྒྱུན་རིང་པོ་མཉམ་དུ་བསྡད་དུས་ཙམ་པ་བརྩེ་དུང་སླེབས་དེ་སླེབས་རེད་པ། བྱས་ཙང་མི་དང་མི་གཤིབ་ཡིན་ནའི་བརྩེ་དུང་སླེབས་འདུག་ག་མི་དང་ཁྱི་ཁྱི་གཅིག་ཉར་བ་ནས་དེ་ལ་བརྩེ་དུང་སླེབས་འདུག་ག་བྱས་ཙང་ངང་པས་རུས་སྦལ་བརྩེ་བ་ཡོད་ཙང་ནི་མར་རང་འཇགས་སླེབས་འདུག་ག་སླེབས་དུས་ཙམ་པ་ནི་རུས་སྦལ་ལ་འདི་ལབ་ཤག་ནི་ཁྱེད་རང་ལ་ཐབས་ཤེས་ག་རེ་ཡོད་ལབ་ཤག་ད་ང་གཉིས་གཉིས་ནི་ཐབས་ཤེས་ཁོ་རང་མི་འདུག་ང་གཉིས་རང་འཁྱེར་དགོས་བསམ་གྱི་འདུག་དེ་ལས་ནི་ཐབས་ཤེས་ཅང་མི་འདུག་ལབ་འདུག་ག་དེ་ནས་ཡུད་ཙམ་བསམ་བློ་བཏང་བྱས་ནི་ཁྱུག་ཙམ་ཅིག་བསམ་བློ་བཏང་འདུག་ག་རུས་སྦལ་གྱིས་བསམ་བློ་ཏོག་ཙམ་བཏང་པའི་རྗེས་སུ་རུས་སྦལ་གྱིས་ག་རེ་ལབ་འདུག་ལབ་ཡིན་ན། དབྱུག་པ་ཞིག་འདུག་དབྱུག་པ་ལ་ནི་མགྱོགས་པ་ཡོད་ར། མགྱོགས་པ་ཅིག་མགྱོགས་པ་འདྲ་ཞིག་འདུག་ཟེར་ར། མགྱོགས་པ་དེ་ནི་ཁྱེད་གཉིས་གཉིས་ཁ་ལ་ཟིན། ངས་དཀྱིལ་དེ་ནི་སོ་བརྒྱབ་ནས་འདུག་བྱས་ནས་འགྲོ་དགོས། ང་ཚོ་བྱས་ཙང་ནི་ས་ཆ་གཞན་པ་དེ་ང་འགྲོ་ཐུབ་རེད་ལབ་དུས་ཙམ་པ་ཨ་ནི་ངང་པ་གཉིས་དེ་ཨོ་ཁྱེད་རང་གི་བསམ་ཚུལ་དེ་དཔེ་ཡག་པོ་འདུག་ལབ་ཤག་ཡིན་ནའི་ངང་པས་ག་རེ་ལབ་འདུག་ལབ་ཡིན་ན། ང་ཚོ་ས་ཆ་ཕ་གིའི་ད་ཆུ་ཡོད་ས་ས་ཆ་གསར་པ་དེ་ནི་མ་སླེབས་བར་དུ་ཨ་ནི་ཁྱེད་རང་ལམ་ཁ་ལ་སྐད་ཆ་ཅང་མ་བཤད། ཁ་ཅང་མ་བཏང་ལབ་ཤག་སྐད་ཆ་མ་བཤད། ཨ་ནི་ཁ་ནང་མགྱོགས་པ་བླུགས་པ་ཡིན་ན་སྐད་ཆ་བཤད་པ་ཡིན་ན་མགྱོགས་པ་དེ་མར་ཟག་འགྲོ་རེད་པ། བྱས་ཙང་ངང་པས་རུས་སྦལ་ལ་ག་རེ་ལབ་འདུག་ལབ་ཡིན་ན། ལམ་བར་དུ་སྐད་ཆ་ཅང་མ་བཤད་ཨ་ལབ་ཤག་རུས་སྦལ་གྱིས་འོང་ལབ་འདུག་ཨ་ནི་འདུག་བྱས། ངང་པ་གཉིས་ཡོད་ཙང་ངང་པ་རེ་རེ་ཁའི་ནང་ལ་མགྱོགས་པ་གཅིག་ཁོ་གཉིས་ཟུར་ཟུར་ཁ་འདུག་བྱས་ནས་བླུགས་ནས་སོ་བརྒྱབ་ནས་ནི་རུས་སྦལ་གྱི་དཀྱིལ་དེ་སོ་བརྒྱབ་ནས་འདུག་བྱས་གནམ་ལ་འཕུར་འགྲོ་བ་རེད་ས། ངང་པ་གཉིས་རུས་སྦལ་ཁྱེར་ནས་འགྲོ་སྐབས། ངང་པ་གཉིས་ཀྱིས་རུས་སྦལ་དེ་ཁྱེར་ནས་འགྲོ་བའི་སྐབས་སུ་ག་རེ་བྱས་འདུག་ལབ་ཡིན་ན། ང་ཚོ་བར་ས་ལ་ཡོད་དུས་ཙམ་པ་གནམ་བྱིའུ་དེ་ཚོ་འཕུར་སྐྱོད་མཐོང་གི་འདུག་ག་འོ་འདི་ནང་བཞིན་ནི་མི་མང་པོ་ཅིག་གིས་ནི་གནམ་ལ་ངང་པ་གཉིས་ཀྱིས་རུས་སྦལ་གཅིག་འཁྱེར་འགྲོ་བ་མཐོང་བ་རེད་ས། མཐོང་དུས་ཙམ་པ་མི་དེ་ཚོ་ཧང་སང་གི་རེད་པ་ཡ། ཨོ་མི་དེ་ཚོ་སྐད་བརྒྱབ་འདུག་ག་སྐད་བརྒྱབ་བྱས་ག་རེ་ལབ་འདུག་ལབ་ཡིན་ན། ལྟོས་དང་ངང་པ་གཉིས་ཀྱིས་རུས་སྦལ་གཅིག་འཁྱེར་འགྲོ་གི་འདུག་ཅེས་སྐད་བརྒྱབ་པ་རེད་ས། མི་དེ་ཚོ་སྐད་བརྒྱབ། ལྟོས་དང་ལྟ་དང་ལྟ་དང་ངང་པ་གཉིས་ཀྱིས་རུས་སྦལ་གཅིག་འཁྱེར་འགྲོ་འདུག་སྐད་ཆེན་པོ་ཞེ་པོ་བརྒྱབ་འདུག་ག་དེ་རུས་སྦལ་གྱིས་ཐོས་འཕྲལ་ངར་སྐད་བསླངས་ཏེ་སྨྲས་པ། ཨ་ནི་རུས་སྦལ་གྱིས་གོ་བ་གནམ་ནས་མི་དེ་ཚོ་སྐད་རྒྱག་ཡོད་པ། ལམ་སང་ངར་སྐད་ལངས་པ། ངར་སྐད་ལངས་ནས་ག་རེ་ལབ་འདུག་ལབ་ཡིན་ན། དེ་ངའི་ཐབས་ཤེས་ཡིན་ཞེས་བཤད་མ་ཐག་ནི་རུས་སྦལ་ས་ལ་ལྷུང་སྟེ་ཤི་བ་རེད་ས། དེ་ངའི་ཐབས་ཤེས་རེད་ལབ་འདུག་མི་དེ་ཚོ་སྐད་རྒྱབ་མཐོང་དུས་ཙམ་ངང་པ་དེ་གཉིས་སྤྱང་ལ་ངང་པ་དེ་གཉིས་ཀྱིས་རུས་སྦལ་གཅིག་འཁྱེར་འགྲོ་གི་ལབ་ནས་ནི་ལབ་དུས་ཙམ་པ་ནི་རུས་སྦལ་གྱིས་ཨ་མཆོག་གོ་བ་དང་ནི་ཨ་མཆོག་གོ་བ་དང་ལམ་སང་ཁོ་རུས་སྦལ་གྱིས་ག་རེ་ལབ་འདུག་ལབ་ཡིན་ན། དེ་ངའི་ཐབས་ཤེས་རེད་ལབ་ཤག་ཨ་ནི་དེ་ཕྱིར་ཁོང་ཚོ་ཕ་ནས་མ་འཕུར་སྔོན་ལ་ཨ་ནི་ངང་པ་གཉིས་ཀས་ག་རེ་ལབ་སོང་ལབ་ཡིན་ན། ཨ་ཁུ་རུས་སྦལ་རང་གནམ་འཕུར་འགྲོ་དུས་ཙམ་པ་སྐད་ཆ་མ་བཤད་ཨ་ལབ་སོང་ང་། འོ་དེ་རྦད་དེ་མི་དེ་ཚོས་ནི་ཨོ་ངང་པ་གཉིས་ཀྱིས་ནི་དངོས་གནས་ཁོ་རང་ཐབས་ཤེས་བཟང་ལ་སྤྱང་ལ་སྐད་ཆ་དེ་གོ་དུས་ཙམ་པ་རྦད་དེ་རུས་སྦལ་ངར་སྐད་ཞེ་པོ་ཅིག་ལངས་ནས་ནི་མཐའ་མ་དེ་ཁོ་རང་གི་ཚེ་སྲོག་དེ་མེད་པ་ཆགས་ཤག་སོང་འདྲ་རེད་ཤག་སྒྲུང་དེའི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ང་ཚོའི་རྒྱུན་ལྡན་འཚོ་བ་ནང་ཡིན་པ་ཡིན་ན་ཨ་ནི་སོ་སོའི་ཐག་ཉེ་ཤོས་ཀྱི་སྤུན་ཀྱག་ཕ་མ་གཅིག་གི་ཅོ་ཅོ་ཨ་ཅག་ཡིན་པ་ཡིན་ནའི་རེད། སོ་སོའི་ཕ་མ་ཡིན་པ་ཡིན་ནའི་རེད། སོ་སོའི་གྲོགས་པོ་གྲོགས་མོ་ ཡག་ཤོས་དེ་ཚོ་ཡིན་པའི་ནས་རེད། ཨ་ནི་ཤ་ཚ་ནས་ཨ་ནི་བསླབ་བྱ་རྒྱག་གི་འདུག་ག་འདི་མ་བྱེད། འདི་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ཨ་ནི་འདི་བྱས་ན་ཡག་པོ་ཡོད་རེད་ཟེར་ལམ་སྟོན་གནང་དུས་ཙམ་པ་ང་ཚོ་མཚམས་མཚམས་ཨ་འདྲ་ཕྱིན་ཏེ་ཁོང་ཚོ་ད་ཇུས་གཏོགས་ཚ་ལ་མང་ཆེ་བཤད་འདུག་ཨམ་ཅོག་ཚ་ལ་ཨ་འདྲ་བསམ་གྱི་འདུག་ག་ཡིན་ནའི་ལས་བསམ་བློ་གཅིག་བཏང་དུས་ཙམ་པ་ཡིན་པ་ཡིན་ན་ཁོ་རང་ཚོའི་གསུམ་འདི་ཤ་ཚའི་ཐོག་ནས་ཨ་ནི་ང་ཚོ་ལ་ལམ་ཁ་ཡག་པོ་ཞིག་སྟོན་གནང་གི་ཡོད་རེད་བ། དེ་ནང་བཞིན་ངང་པས་རུས་སྦལ་ལ་སྐད་ཆ་མ་བཤད་ཨ་ཟེར་དུས་ཙམ་པ་སོ་སོ་ང་རྒྱལ་ལངས་ནས་ཨ་ནི་ངང་པའི་སྐད་ཆ་དེ་མ་ཉན་ཅེས་ཞུ་དུས་ཙམ་པ་མཐའ་མ་དེ་སོ་སོ་མི་ཚེ་དེ་ཚེ་སྲོག་དེ་མེད་པ་ཆགས་སོང་ང་། ང་རྒྱལ་ཆེ་བ་ཡིན་ན་ནི་དོན་དག་སྒྲུབ་ཡ་མེད་སྐྱོ་ཞིག་དང་། དེ་ནང་བཞིན་གྱི་སོ་སོའི་དགའ་ཉེ་སྤུན་མཆེད་དང་ཕ་མ་སྤུན་ཀྱག་གིས་སུ་ཡོད་བསླབ་བྱ་ཡག་པོ་སྐྱོན་པའི་ནས་ལས་དེ་སེམས་ནང་བཞག་ཡ་དང་ནི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ནི་དེ་རིང་གི་ལེ་ཚན་འདི་དེ་མཇུག་བསྡུ་ཡིན། ཁྱེད་རང་ཚོ་དུས་ཚོད་རག་པ་ཡིན་ན་དཔེ་དེབ་ཀློག་རོགས་གནང་། ཨ་ནི་དཔེ་དེབ་དེའི་དྲ་ཚིགས་འདི་ངའི་འོག་ལ་བཞག་ཡིན། འོང་རྒྱུ་རེད་ཤག་ཁྱེད་རང་ཚོ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཞུ་བདེ་ལྕང་གོ།